དེ་ནས་འོ་མ་ཆོག་དེ་ན། ཨོ་ཡ་བདེ་སྐྱིད་ཟེར་ཅན་ད། བླ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འོག་མིན་སོགས་པ་བ་ཤུ་དྷ། གསོལ་བ་བཏབ་མེད་སོགས་པ་བ་ཤུ་དྷ། འོག་མིན་སོགས་པ་བ་ཤུ་དྷ། གསོལ་བ་བཏབ་མེད་སོགས་པ་བ་ཤུ་དྷ། འོག་མིན་སོགས་པ་བ་ཤུ་དྷ། གསོལ་བ་བཏབ་མེད་སོགས་པ་བ་ཤུ་དྷ། ཧ་ན་ཧ་ན་ཧོམ་བེ། ཨོམ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧོམ་བེ། ཨོམ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧོམ་བེ། ཨོམ་སརྦ་ཏ་ཐཱ་ག་ཏ་པ་ཡོ་མུ་ཁྱོ་མུ་ཁེ་བེ། སརྦ་ཏ་ཀ་ཡེ་ཀ་ཏེ་སརྦ་རཏྣ་ཡེ་མ་ཀ་ཀ་ན་ཀམ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་པ་ཡོ་མུ་ཁྱོ་མུ་ཁེ་བེ། སརྦ་ཏ་ཀ་ཡེ་ཀ་ཏེ་སརྦ་རཏྣ་ཡེ་མ་ཀ་ཀ་ན་ཀམ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་པ་ཡོ་མུ་ཁྱོ་མུ་ཁེ་བེ། སརྦ་ཏ་ཀ་ཡེ་ཀ་ཏེ་སརྦ་རཏྣ་ཡེ་མ་ཀ་ཀ་ན་ཀམ་སྭཱ་ཧཱ། ཨོཾ་ཛྙཱ་ན་བོ་དྷི་ཙ་ན་ས་མི་ཏ་སརྦ་རཏྣ་ཡེ་མེ་པ་ཏ་ས་མི་ཏ་མ་ཧཱ་མ་ཎི་ཏུ་ར་ཏ་ཧྲྀ་ད་ཡ་ཛྭ་ལ་ནེ་ཧཱུྃ། ཨོཾ་ཛྙཱ་ན་ མེད་པར་ས་མ་ཡ་མ་མ་ཎི་དུ་རུ་དུ་རུ་རི་ད་ཡ་མཛོ་ལ་ནི་ཨོ་བེ་ནམ་ཡ་ས་ལོ་ག་ཏེ་ན་མ་ས་མེ་ད་ཨ་ནེ་ད་ས་པ་ར་རི་མེ་པ་ད་ས་མ་ཡ་མ་མ་ཎི་དུ་རུ་དུ་རུ་རི་ད་ཡ་མཛོ་ལ་ནི་རག་སོང་ཡིན། རག་སོང་ཅི་རེད། ཨོ་ཁེ་རག་སོང་། ཐུགས་རྗེ་གི་རྐྱེན་གྱིས་ཕྱག་དང་དེ་གཟིགས་པའི་ལོ་རྒྱུས་དང་། ཐུགས་རྗེ་ཆེ། རེ་ཌི་ཡོ། 275་འདུག་ཨ་ན་འོ་རེ་ཧ་ནི། 275། མི་འདུག་མི་འདུག་ཡ། དེ་ན་འོ་ཅི་རུ། ཨ་ལེ། ཁ་ཡེ་མ་ན་མི་ ཡུལ་ནས་འདས་རུང་གནས་པ་ཡི། ཕ་རོལ་ཚུར་རོལ་སྐྱེས་རུང་སྐྱེས་རུང་དང་། དུད་འགྲོ་སྐྱེས་རུང་ཚེ་ས་རང་གང་གི། སྐྱེས་པའི་ས་བདག་ཀླུ་ཡི་ལག་ན་བདེ་སྐྱིད་སྦྱིན་པའི་གཏོར་མ་འདི་ཡི་ལས། ཁ་ཟས་ལོངས་སྤྱོད་མེད་ཚེ་ཁ་ཟས་ལོངས་སྤྱོད་མེད་ཚེ་སྐྱེས་སུ་དང་། མཐུན་རྐྱེན་རོ་ཏིང་སྒྲུབ་ལ་དགའ་སྐྱིད་སོགས། སྒྲུབ་པའི་ཕྲིན་ལས་མ་ལུས་མྱུར་དུ་སྒྲུབ། ཨོ་མ་ས་བ་ལོ་ཀ་པ་ཨེ་དང་པ་རེ་དང་ཁ་ཁ་ཀ་ཡེ་ཀ་ཡེ། ནམ་མཁའ་མཐིང་གི་གུར་ཁང་ནས་འཇའ་འོད་འཁྲིགས་པའི་ཀློང་ཆེན་ནས། འཛམ་གླིང་ཡོངས་ཀྱི་དགྲ་ལྷ་ཆེ་པདྨ་འཕྲིན་ལས་གྲུབ་པ་སྟེ། ཁྲི་སྲོང་ལྡེ་བཙན་གཡུ་འབྲུག་དཀར་ནག་སོགས་བདུད་སྡེ་བརླག་པ་དང་། བསྟན་དགྲ་གཤེད་མའི་གཏུབ་འཕྲོ་ཅན། སེང་ཆེན་ནོར་བུ་དགྲ་འདུལ་ནི། མ་མོ་གཡུ་ཡི་སྨེ་བ་ཅན། སྐུ་ལ་གསེར་པའི་ཐོར་ཚུགས་ཅན། དབུ་ལ་དངུལ་གྱི་དམུ་གེ་སོགས། རུ་དར་སོགས་དགྲ་ལྷ་ཚེ་འདས་དཔུང་ཚོགས་པའི། རྟ་གདོང་གཡས་ལ་གཟིག་ཆུང་གཡོན། སྟག་ལྤགས་ལས་མའི་སྐེ་ལ་བསྐོར། བ་ཡ་གསེར་གྱི་མདུང་དར་མཛེས། སྤྱང་ཀི་བེར་ཀོ་དགྲ་ལྷ་ཝེར་མ་སྐུ་ཆེན་འཁོར། འདི་སྐད་ཅེས་ནི་དུང་བ་ཡི། ནག་སོགས་བདུད་སྡེ་ཚོགས། སུ་ཞིག་སྲུང་མའི་དགྲ་བགེགས་རྣམས། གཉེན་དུ་ཚར་གཅོད་ཕྲིན་ལས་མཛོད། ཁོ་བོ་ཀྱེ་རིགས་གསུམ་དམིགས་མེད་སྒྱུ་འཕྲུལ་སེང་ཆེན་རྒྱལ། ནོར་བུ་དགྲ་འདུལ་བཀའ་སྡོད་ཕོ་ཉ་ཀྱེ། གསོལ་བ་འདེབས་སོ་བཞིན་དུ་མྱུར་འགྲུབ་མཛོད་ཅིག། མདོ་དོན་ཀུན་འགྲུབ་དགྲ་ལྷའི་ནོར་བུ་ཀྱེ། རིགས་གསུམ་དམིགས་མེད་སྒྱུ་འཕྲུལ་སེང་ཆེན་རྒྱལ། ནོར་བུ་དགྲ་འདུལ་བཀའ་སྡོད་ཕོ་ཉ་ཀྱེ། གསོལ་བ་འདེབས་སོ་བཞིན་དུ་མྱུར་འགྲུབ་མཛོད་ཅིག། མདོ་དོན་ཀུན་འགྲུབ་དགྲ་ལྷའི་ནོར་བུ་ཀྱེ། རིགས་གསུམ་དམིགས་མེད་སྒྱུ་འཕྲུལ་སེང་ཆེན་རྒྱལ། ནོར་བུ་དགྲ་འདུལ་བཀའ་སྡོད་ཕོ་ཉ་ཀྱེ། གསོལ་བ་མཆོད་དོ་བཞིན་དུ་མྱུར་འགྲུབ་མཛོད། དྲི་ཟའི་རྒྱལ་པོ་ཟབ་ཅིང་ནུས་པའི་མཆོག། སྟོང་གསུམ་གཞི་བདག་ཀུན་གྱི་སྤྱི་བོར་གྱུར། སྐུ་གཟུགས་དང་ཡང་ཕྱག་འཚལ་སེམས་དཔའ་སྟེ། སྲུང་མའི་སྤྱན་མ་འདི་བཞེས་གཏོར་མ་ཡིས། བདག་གི་བསམ་པ་ཐམས་ཅད་འགྲུབ་པ་དང་། སྐྱེ་བ་འཕེལ་ཞིང་འདོད་དགུ་རྒྱ་ཆེ་ཞིང་། གདོན་འདྲེ་ནད་དང་གནོད་པ་ཞི་བ་དང་། ཐམས་ཅད་བདེ་དགའ་འབྱུང་བའི་བཀྲ་ཤིས་ཤོག། ས་པ་ར་བ་ཨེ་དང་མ་རིག་པ་ཁ་ཁ་ཀ་ཡེ་ཀ་ཡེ། མ་ད་ཁ་ཡེ་ཀ་ཡེ། མ་ད་བ་བ་ས་ཨ་ཀ་པ་ནི་ཏུ་ཡི་ཨ་ལོ་ཀ་ཀི་ནི་ནི་ཀ་ད་ཀ་ཏི་ས་ཡེ་སོ། རང་སོ་རྒྱུད་དུ་སྐྱེ་བའི་སྐུ་ཐོབ་པ། སྙིང་རྗེ་ཐང་ལ་ཞེས་སོགས་མཚན་སོགས། དམ་རྫས་བཅས་པའི་གཏོར་མ་འདི་བཞེས་ལ། བདག་ཅག་རིག་འཛིན་རྣམ་འགྱུར་མགོ་ཅན་ཀྱང་། མི་ལྡན་རྒྱུ་དང་མཐུན་རྐྱེན་འཛོམས་པ་དང་། སྤྲུལ་པ་དང་ཡི་ལྕགས་ཀྱི་ཙཀྲ་དང་། ལྕགས་རྩེ་མགོ་རྡོ་སོགས་དང་། བདུད་རྩི་ལྕགས་ཀྱི་མྱོང་གྲོལ་གཏོར་དུ་ལོག། དམ་ཚིག་དམ་ལ་མ་འདའ་ས་མ་ཡ། སངས་རྒྱས་དེ་གསུངས་པའི་མཆོག་མངོན་པར་རྫོགས། དགེ་འདུན་ཆོས་ཀྱི་རྣམ་འགྱུར་མཛད་པ་པོའི། སྙན་པའི་རྟ་མཆོག་དྲག་པོའི་སྡོང་པོ་ནས། འཁོར་དང་ལོངས་སྤྱོད་བཅས་པ་ཉིད་དུ་སྩོལ། སྒེག་མའི་ལང་ཚོ་རྒྱས་པའི་ལུས་སྟོབས་ཅན། མིག་ལ་ཡ་མཚན་ལྟད་མོ་དགའ་བ་དང་། རྣ་བར་རྟག་ཏུ་སྙན་པའི་གཏམ་འདོད་ཅིང་། དྲི་ཞིམ་ངད་པའི་སྣ་དང་མི་འབྲལ་ཞིང་། ཟས་སྐོམ་འབྱོར་བའི་རོ་འཛིན་ཚིམ་མཛད་ཅིང་། ལུས་ལ་རེག་བྱ་བདེ་བ་གང་ལྡན་སོགས། ཡིད་ལ་རྣམ་པར་བཀྲ་བའི་ཤེས་རབ་དང་། ཟག་མེད་བདེ་བས་ནམ་ཡང་ངོམས་པར་མཛོད། ཆོས་ལྡན་ཆོས་ཚུལ་ཕྱོགས་སུ་ཕྱོགས་པས་ན། ཐོས་བསམ་མ་ཆུང་བརྩེ་གདུང་ཉེ་བར་མཛོད། གཞི་ལ་བཀྲ་ཤིས་ཕུན་ཚོགས་ལོ་ལེགས་དང་། ཟས་སུ་ལམ་འཕྲང་ཆོས་ལ་སྒྲུབ་པར་མཛོད། རྒྱལ་སྲས་དགྲ་ཇག་ཆོམ་རྐུན་མཛེ་བ་ཀྱང་། མདོར་ན་བསམ་དོན་ཡིད་བཞིན་འགྲུབ་པར་མཛོད། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བླ་མེད་རྫོགས་པའི་བྱང་ཆུབ་སྒྲུབ་པ་ལ། འགལ་རྐྱེན་བར་ཆད་མ་ལུས་ཞི་བ་དང་། མཐུན་རྐྱེན་བསམ་དོན་ཡིད་བཞིན་འགྲུབ་པ་དང་། སྲིད་ཞིའི་དབང་ཕྱུག་མ་ལུས་འབྱུང་བའི་ཕྱིར། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་སྲིད་པའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་རྒྱས་ཤིང་ཡུན་རིང་ཞབས་བརྟན་ཤོག། བདག་ཅག་ཡོན་མཆོད་འཁོར་དང་བཅས་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། གང་ན་ཐམས་ཅད་ཡིད་བཞིན་འགྲུབ་པ། འགྲོ་བའི་དོན་དང་འདོད་དང་ལྡན་པར་ཤོག། དཀྱིལ་འཁོར་གཞལ་ཡས་འདིར་ཡང་བཀྲ་ཤིས་ཤིང་། ཉིན་ཡང་བཀྲ་ཤིས་དཔལ་འབར་ཏ་ལ་ལ། མཚན་ཡང་བཀྲ་ཤིས་དཔལ་འབར་ཀྱེ་ལེ་ལེ། ཉིན་མཚན་རྟག་ཏུ་བཀྲ་ཤིས་བདེ་ལེགས་ཤོག། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། རྒྱུ་མཚན་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པར་ཤོག། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། འཇིག་རྟེན་འདི་ཀུན་ལོ་ལེགས་དང་། ཕན་ཁེ་འབུལ་བ་བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ། ཅི་ཅི་གནས་འདིར་གང་ལགས་པ། འབྱུང་པོ་ས་འོག་རྒྱུ་བ་དང་། གང་ཡང་ས་སྟེང་འདུས་པ་དང་། ས་ལ་རྒྱུ་བ་གང་ཡིན་པ། འགྲོ་བ་སྤྱི་ལ་རང་གནས་སོགས། ཐམས་ཅད་དག་ལྡན་འགྲོ་བར་གྱིས། སརྦ་བྷུ་ཏ་ནང་དགེ་རྩ། ཕུན་སུམ་ཚོགས་པ་མངའ་བ། གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་མེད་པའི་སངས་རྒྱས་དྲི་མ་མེད་པའི་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ལ་གྲགས་ཤིང་ལྷ་དང་མིར་གྱུར་པ། ཕྱོགས་བཅུ་རྣམ་པར་སྐྱེ་དགུ་རྣམས་ལ་ཞི་མཛད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་ལྡན་དམ་པ་ཆོས་ལྡན་སྟོན་པའི་བཀྲ་ཤིས་སོགས། ལྷ་དང་མི་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་དཔལ་གྱི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། བསྟན་པ་སྒྲུབ་ཅིང་གནས་པར་གསུངས་པ་ཡང་། མཚུངས་མེད་བསྟན་པ་ཉིད་ཀྱི་རང་གི་ལས། འཇིག་རྟེན་གང་དུ་ཡུན་རིང་བར་གྱུར་པ། སྨོན་ལམ་མཛད་པ་འདི་ཡིན་ཞེས་པ་ནི། འོག་མིན་བདེ་མཚུངས་ཀུན་ནས་རབ་བགྲོད་དེ། དགའ་ལྡན་དུ་ནི་རྒྱལ་ཚབ་ས་བཅུའི་གོ། མ་འོངས་འཛམ་གླིང་འདི་རུ་གྲགས་པའི་སྐུ། སྣང་མཛད་དེ་ཡི་སྨོན་ལམ་དག་འགྲུབ་ཤོག། བསྐལ་པ་བཟང་པོའི་རྒྱལ་ཚབ་ཉིད་མཛད་ནས། བསྐལ་བཟང་སངས་རྒྱས་གྲུབ་པ་ནས་བཟུང་ནས། ལྷ་མཛེས་དཔལ་གྱི་སྤྲུལ་པའི་ཟུང་འཇུག་དང་། ཀརྨ་པ་ཡི་སྨོན་ལམ་མཐའ་འགྲུབ་ཤོག་དེ་ལས་འདི་ཕྱིའི་ཆོས་ཚོགས་ཚོམ་པ་དང་། ཐོས་བསམ་སྒོམ་པའི་བྱ་བ་ཀུན་སྤེལ་ཀྱང་། འདུན་པ་འདི་དག་ཚེ་རིང་ནད་མེད་དང་། འདོད་དགུ་དུ་མའི་ཕོངས་པ་མ་གྱུར་ཅིག་འབྱོར་བ་རྣམ་ཐོས་བུས་ཀྱང་འགྲན་མེད་ཀྱི། ཕུན་ཚོགས་ཉེ་བར་འཁོར་དང་བག་ཡོད་ཀྱི། ཡིད་འོང་སྤྱན་རས་གཟིགས་ཀྱི་འཕྲིན་ལས་དང་། ཀརྨ་པ་ཡི་བསྟན་པ་རྒྱས་ཤོག་དུས་གསུམ་སངས་རྒྱས་ཀྱི་འཕྲིན་ལས་མ་ལུས་སྒྲུབ་པའི་ཀརྨ་པ་ཆོས་གྲགས་རྒྱ་མཚོ་ཞེས་བྱ་གྲགས་ཏེ། དེང་འདིར་བཀྲ་ཤིས་བདེ་ལེགས་འབྱུང་གྱུར་ཅིག་རྒྱལ་བའི་འཕྲིན་ལས་པ་ཀརྨ་པ་དེ་བསྟན་པའི་སྙིང་པོ་དེ། སོ་ཐར་ཀུན་ཁྱབ་ཆབ་ཀྱི་རྒྱུན་མི་ཆད། རྟག་པར་རང་ཕན་འཕེལ་བའི་བཀྲ་ཤིས་ཤོག་གནས་འདིར་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་སརྦ་མངྒ་ལ། སརྦ་མངྒ་ལ། ཀི་ཀི་སོ་སོ་ལྷ་རྒྱལ་ལོ། ད་རླུང་རྟ་གཏོར་དགོས་ལེ། ཕི་ཀོང་རྒྱག་ས་ད་ད་ལོ་མ། ལོ་མ་འདི་འདི་བར་རྒྱག་ནས་ཚུར་ཕར་ཡག་པོ་མི་འདུག་དེ་ཚོ་ལས་བྱུང་ར་མི་འདུག་ཆུ་འདྲེན་པ་ལ་ཆེན་འགན་ཁུར་མི་འདུག་ལ་ཧང་ནང་ལ་ཧང་གོར་ཕ་ཡི་ཚི་སོ། ཚི་ལོ་འགྲོ་དེ་ཧང་གོར་གོང་། བོད་པ་འདི་ཚེ་སྐད་ཀྱག་ཆེར་བྱེད་དོ། སློབ་སྦྱོང་ཆོས་ཉིད་ནི་རྩོད་པ་རྐྱང་རྐྱང་ཚུགས། འདོན་པ་པ་ཡག་པོ་མི་འདུག་འདོན་པ་པ་ཡག་པོ་མི་འདུག་སྐད་རྐྱང་རྐྱང་འདོན། ཡ་ཤོག་གི་ཤོག་ཤོག་མ་རེད་མ་རེད། ད་སི། ཤི་པ་ད། ཤ་ལ་མི་ད་པ། ཤ་ལ་མི་ད་པ། ཨ་མ་རེ་རེ་རྡོག་རྡོག་རེ་རེ་ཕར་སྤྲད། དེ་ཚང་ལ་ཡོད་དང་། ང་ལ་ཐེ་བ་ཡོད། ང་ལ་ཐེ་བ་གཅིག་ཡོད། ང་ལ་ཐེ་བ་གཉིས་ཡོད། ང་ལ་སྒྲོལ་མ་གཅིག་ངས་ཕྱོགས་གཅིག་ཕྱོགས་གཅིག་སྒྲོལ་མ་ག་ད་སྒྲོལ་མ། ངས་སྒྲོལ་མ་གཅིག་ང་ལ་ཐེ་བ་གཉིས། ང་སྒྲོལ་མ། ང་སྒྲོལ་མ་ཤོག་ངས་སྒྲོལ་མ་འདུག་ང་ལོག་ད་འདུག་ཡོ། ཁོ་ཚོ་རླུང་རྟ་ཉི་མ་སྤྲད་ན། ཆ་བ་ཉི་མ་རག་སོང་། ང་རག་སོང་། ཨེ་པོ་བླ་མ་རག་སོང་། ཐབ་ལ་སུ་ཏབ་ལ་སུ་ས་ལ་སུ་སུ་རུ་སུ་ཡིན་གྱི་ཏ་ར་ཁྲ་མོ་ཡིན་གྱི་གཟིག་ཏ་ཁྲ་མོ་པ་ཅི་ལ་སེ་ཁྲ་མོ། རླུང་རྟ། ཀི་ཀི་སོ་སོ་ལ་རྒྱལ་ལོ། ད་ཏེས་གོ། མུ་ནེ་ཀྱི་ནི་ད་རེས་སང་ད་ནི་རུ་སྐོར་ར་རྒྱག་འགྲོ་འགྲོ། ཨ་ན་སེ་ཁོ་ཁྱོ་སྐོར་ད། ད་གཏོར་དགོས་རེད།